བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ལ་སྐད་ཆ་ཚན་པ་གཉིས་འདྲ་བོ་ཞིག་ཞུ་ཡ་ཡིན། ད་ལྟ་ང་ཚོ་དྲ་ཐོག་ནས་མི་མང་པོ་ཅིག་གིས་ལོ་ངོ་ས་བཅད་ཀྱི་སྐྱེ་བ་སྔ་ཕྱི་མེད་པ་འདྲ་བོ་དེ་འདྲ་བཤད་ཀྱི་འདུག་འདི་ཚོ་ཡག་པོ་མ་རེད་ཟེར་ཡ་བསམ་ཚུལ་འདོན་མཁན་མང་པོ་ཅིག་འདུག་ངས་སྐྱེ་བ་སྔ་ཕྱི་མི་འདུག་མེད་པ་རེད་ཟེར་དེ་སྐད་བཤད་ཀྱི་ཡོད་མ་རེད། དེ་ང་རང་སྒེར་གྱི་ལྟ་བ་ག་རེ་ཡིན་མིན་དེ། ག་རེ་ཐོག་ལ་འགྲོ་གི་ཡོད་མེད་དེ་གལ་ཆེན་པོ་གལ་མ་རེད། ང་རང་སྒེར་གྱི་ཉམས་ལེན་ག་རེ་ཡིན་མིན་དང་ལྟ་བ་ག་རེ་ཡིན་མིན་དང་སྐྱེ་བ་སྔ་ཕྱི་ཡོད་པ་བསྡད་མཁན་དང་མེད་པ་བསྡད་མཁན་འདི་གལ་ཆེན་པོ་གལ་མ་རེད། དེ་བཤད་ཀྱི་ཡོད་མ་རེད། ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་ནང་པའི་ལྟ་གྲུབ་ནང་ལ་ཡང་དུས་རབས་ལྔ་པ་དྲུག་པ་ནས་རྒྱ་གར་གྱི་པཎ་གྲུབ་ད་ལྟ་བོད་མཁས་པ་དེ་ཚོ་གིས་སྐྱེ་བ་སྔ་ཕྱི་གཏན་ལ་འབེབས་སྟངས་ཅིག་ཡོད་རེད། གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་ལ་སོགས་པ། མྱོང་བ་མངོན་སུམ་དང་དྲན་པ་མངོན་སུམ་དང་རིགས་འདྲ་མངོན་སུམ་ལ་སོགས་པ་དེ་འདྲས་ཀྱི་རིགས་པ་མང་པོ་ཅིག་ཡོད་རེད། ད་འདི་གཅིག་པོ་ལ་ང་ཚོ་ཡིད་ཚིམ་ནས་བསྡད་ཡ་མི་འདུག་དེང་སང་ཚན་རིག་གི་ད་སྐྱེ་དངོས་ཚན་རིག་དང་དབང་རྩ་ཚན་རིག་དེ་འདྲའི་ཐོག་ནས་ཡང་གསལ་རུ་ཞེ་དྲག་འགྲོ་ཚར་ཡིན་ཙང་། ང་ཚོ་འདི་ཚོ་ལ་ཡང་ཐོག་ནས་ང་ཚོ་གསལ་པོ་ལན་རྒྱག་མ་ཐུབ་པ་ཡིན་ན། འདི་དང་འདི་འདྲའི་འདྲ་བོ་ཅིག་གི་གནས་ཀྱི་རེད་ཟེར་ཡ་གི་གནས་ཡོང་ས་རེད་ཟེར་ཡ་གི་བསམ་འཆར་བསྟན་པ་ཙམ་གྱིས་རེད། ཨ་ནི་རིག་པའི་གནས་ཆ་འདི་དང་འདི་འདྲ་ཅིག་གི་གནས་ཡོང་གི་རེད། འདི་ལ་ཡང་ང་ཚོ་ལན་ག་འདྲ་འདྲ་ཞིག་རྒྱག་ག་ད་ལྟ་སྔ་ས་ནས་ང་ཚོ་གྲ་སྒྲིག་བྱས་སྦྱང་བརྡར་བྱས། ད་སྔས་མ་ང་ཚོ་ཕྱི་རོལ་མུ་སྟེགས་རྟོག་གེ་པ་སྡེ་པ་སྡེ་ལྔ་དང་ང་ཚོ་ནང་པའི་བར་ལ་ཡང་དེ་འདྲའི་ཐོག་ལ་བཤད་སྦྱང་མང་པོ་བྱས་ཡོད་རེད། སྐབས་དེ་དུས་ཁོ་རང་ཅིག་འགྲིག་བསྡད་ཡོད་རེད། ད་ད་ལྟའི་ཚན་རིག་གི་ཐོག་ནས་ཡང་གྲུབ་དོན་གསར་པ་དང་འཕྲུལ་ལས་གསར་པ་མང་པོ་ཅིག་གི་ཐོག་ནས་ཨ་ནི་ཞིབ་འཇུག་བྱས་ནས་སྲོག་ཆགས་རིག་པའི་སྐོར་ལ་ཡང་ད་ནི་སྲོག་ཆགས་འཕེལ་འགྱུར་འགྲོ་སྟངས་དང་སྲོག་ཆགས་ང་ཚོ་ཨིན་ཇི་སྐད་ལ་ང་ཚོ་རི་པྲོ་ཌག་ཤན་བྱེད་སྟངས་དེ་ཚོ། སྲོག་ཆགས་ཀྱི་བུ་ཕྲུག་ལ་མར་བརྒྱུད་གཏོང་བྱེད་སྟངས་དེ་ཚོ་གསལ་པོ་ཞེ་དྲག་འགྲོ་ཚར་རེད། དེ་ཡིན་ཙང་ང་ཚོ་འདིའི་ཐོག་ལ་ཡང་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པ། འདི་ཚོ་གི་ཐོག་ལ་ང་ཚོ་ལན་གསར་པ་ག་འདྲ་རྒྱག་དགོས། དེ་འདྲའི་ཐོག་ལ་ངས་དོགས་སློང་བྱས་པ་ཙམ་ཞིག་རེད། དོགས་སློང་བྱས་པ་འདི་གི་དཔེ་དེ་ནག་ཉེས་ཆེན་པོ་དེ་འདྲ་དང་གལ་བསགས་ཀྱི་ཡོད་རེད་བསམ་གྱི་མི་འདུག་སྔས་མ་འཕགས་པའི་གི་མཁས་པ་དེ་ག་ཚང་མ་དེ་འདྲའི་དོགས་པ་ལངས་གི་ལངས་གི་རྩོད་པ་རྒྱག་གི་རྒྱག་གི་དེ་འདྲ་བྱས་ནས་ཡར་རྒྱས་ཕྱིན་བསྡད་པ་རེད་བ། ངས་འདི་ཟེར་ལབ་ཀྱི་ཡོད་རེད། དཔེ་ཆ་བཞག་ན་དེ་འདྲའི་འདྲ་བོ་གནས་ཡོང་ས་རེད། དེ་ཡིན་ཙང་ང་ཚོ་མཁན་པོ་དགེ་བཤེས་དང་ལྟ་གྲུབ་སྨྲ་བ་ནང་པའི་ལྟ་གྲུབ་སྨྲ་བ་དེ་ཚོ་གིས་ད་ལྟ་ནས་ཅིག་གོ་སྒྲིག་འདྲ་བོ་བྱས། བཤད་སྦྱང་འདྲ་བོ་བྱས། ཕན་ཚུན་བགྲོ་གླེང་བྱས་ནས་ཨ་ནི་དེ་ལ་ཡང་ལྟ་རྟོག་ནན་པོ་རྒྱག་དགོས་ས་རེད་ཟེར་འདི་རེད། དེ་ངས་འདི་ནས་མར་དཔེ་མཚོན་འདྲ་བོ་ཅིག་ཞུས་ཡོང་བ་ཡིན་ན། ཤེས་བྱ་འདི་ནང་ལ་གཟིགས་དང་། ངས་འདི་འདྲའི་འདྲ་བོ་ཅིག་གནས་ཀྱི་འདུག་གནས་ཡོང་ས་རེད་ཟེར་ལབ་ཀྱི་ཡོད་རེད། གནས་ཀྱི་མི་འདུག་པས་ཟེར་ལབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་ཕ་མ་གཉིས་ཀྱི་ཁམས་དཀར་དམར་གྱི་ནང་ལོགས་ལ་དེ་སི་པརམ་སེལ་དང་ཨེག་སེལ་ཡོད་རེད་བ། དེ་ཕར་ཊི་ལའི་ཛེ་ཤན་ཐོག་མ་དེ་ཕྲ་ཕུང་གཅིག་ཆགས་འགྲོ་དུས་ཕྲ་ཕུང་ཁོ་གཉིས་ཀྱིས་མར་བཏང་ཡ་དེ་གསོན་པོ་རང་བཏང་གི་ཡོད་རེད། འགུལ་སྐྱོད་རྒྱག་གི་རྒྱག་གི་བསྡད་ཀྱི་དང་འགུལ་སྐྱོད་རྒྱག་གི་རྒྱག་གི་མར་འགྲོ་གི་ཡོད་རེད། ལི་ཝིང་སེལ་ར། ཇེ་ནེ་ཊིག་སིས་ཊེམ་ཚང་མ་གཅིག་ཐོག་ནས་ལི་ཝིང་སེལ་དེ་མར་བཏང་ནས་ཁོ་ཚོའི་གི་ཨ་ནི་དེ་ལ་ཛའི་གོ་ཊི་ཟེར་ནས་ཕྲ་ཕུང་གཅིག་ཆགས་དགོས་རེད། དེ་ནས་མར་བཏང་དུས་གསོན་པོ་རེད། འགྲོ་བཞིན་པ་རེད། འགྱུར་བཞིན་པ་རེད། གསོན་པོ་དེའི་ཕར་ཊི་ལའི་ཛེ་ཤན་བྱས་དེ་འདྲ་ཡར་ཆེར་ཆེར་བྱས་ནས་ང་ཚོ་མི་ཡོ་སིས་སེལ་ཟེར་གཅིག་དང་མི་ཊོ་སིས་སེལ་ཟེར་གཅིག་གི་བགོ་བཤའ་རྒྱག་སྟངས་གཉིས་ཡོད་རེད། ད་མི་ཡོ་སིས་སེལ་ཟེར་མཁན་དེ་ཁོ་རང་ད་ག་རང་མར་བགོ་བཤའ་རྒྱག་དེ་ནས་གཅིག་ཆགས། དེ་ནས་མར་སེལ་འཕེལ་འགྱུར་འདྲ་ཅིག་མར་འགྲོ། དེ་ནས་བཟུང་སྟེ་ཨ་ནི་ཁོ་ཚོ་སི་ཊེམ་སེལ་ཟེར་ཡག་གི་དེ་དབང་པོ་སྣ་ལྔ་མི་འདྲ་མི་འདྲ་བགོ་བཤའ་རྒྱག་དགོས། དེ་ཕྲུ་གུ་ཆགས། ཕྲུ་གུ་ཆགས། དེ་འདྲ་དེ་འདྲ་བྱས་ནས་ཕྲུ་གུ་ཆེན་པོ་ཆགས། ཡང་བུ་མོ་ཆེན་པོ་ཆགས། མི་བུ་ཡིན་ན་བུ་ཆེན་པོ་ཆགས་ནས་ཡང་བསྐྱར་ཁོ་གཉིས་ཀྱི་གཟུགས་པོ་ནང་ལ་ཡོད་ཡག་གི་ད་གིན་དེ་སྐོར་ར་རྒྱག་ཡང་སྐོར་ར་རྒྱག་དེ་འདྲ་བྱས་ནས། ཧིའུ་མན་ལའིཕ་སའི་ཀལ་འདི་ཁོ་རང་གི་གསོན་པོ་གསོན་པོ་སྐོར་ར་རྒྱག་སྟངས་ཀྱི་ཐོག་ནས་མར་འགྲོ་བསྡད་ཀྱི་ཡོད་རེད། ཤི་རྒྱུ་འདྲ་བོ་བྱས་ན་དེ་འདྲའི་སྐྱེ་ཡག་ཁོ་རང་ཡོད་མ་རེད། དེ་ཚོ་གསོན་པོ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད། སྐོར་ར་དེ་འདྲ་ཅིག་ནང་ལ་ཡང་འགྲོ་ཚན་རིག་གིས་གསལ་པོ་བྱས་ནས་བཟོས་ཚར་བ་ཡིན་ཙང་། འདི་ཚོ་ལ་ཡང་ང་ཚོ་གསོན་པོ་དེ་འདྲ་ཅིག་མར་བཏང་ནས། དེ་ནས་ཁོ་གཅིག་ཆགས་ཡང་། དེ་ནས་ཚུར་གཅིག་ཆགས་ཡང་། དེ་ནས་གཟུགས་པོ་ནང་ལ་སླེབས་པ་དང་ཡང་ཁ་ཁ་ཆགས་ཡང་། དེ་ནས་བགོ་བཤའ་གཉིས་བརྒྱབ། དེ་འདྲ་བྱས་ནས་ཡང་ཚུར་ཆགས། གང་ལྟར་ཁོ་རང་ཕྲ་ཕུང་གསོན་པོ་ཅིག་དེ་འདྲ་བྱས་ནས་སྐྱེ་བ་སྐྱེ་རེས་མི་རེ་ནས་མི་རེ་སྐྱེ་རེས་ནས་སྐྱེ་རེས་བྱས་ནས་སྐོར་ར་རྒྱག་སྟངས་དེ་རེད་ཟེར་ནས། ང་ཚོ་མི་གཅིག་པོ་མ་རེད། འགྲོ་བ་སེམས་ཅན་ཐམས་ཅད་དེ་འདྲ་བྱེད་ཀྱི་སྐོར་ར་རྒྱག་སྟངས་ཅིག་ཡོད་རེད། དེ་ཙང་དེ་ནས་འདི་ཡིན་ཙང་། ད་འདི་དེ་དང་མི་ཡོ་སིས་སེལ་འདི་དང་འགྲིག་གི་འདུག་མི་ཡོ་སིས་སེལ་འདི་བགོ་བཤའ་བརྒྱབ་སྟེ་འདུག་ཚུལ་ད་གིན་ནང་གི་བགོ་བཤའ་རྒྱག་སྟངས་འདུག་ཞོ། དེ་བ་ལ་ཡང་ཨ་མའི་གི་ཨེག་སེལ་འདི་བཏང་ཡོང་གི་རེད། ནི་པ་ཕ་གི་སི་ཊེམ་སེལ་འདི་བཏང་། དེ་ནས་མཉམ་དུ་འདི་ལ་ཕར་ཊི་ལའི་ཛེ་ཤན་བྱས། དེ་ནས་ནི་ཡང་ཌི་ཝེ་ལོབ་ཆེན་པོ་ཆེར་ཆེར་འགྲོ། ཆེན་པོ་ཆགས་དེ་ཡང་མི་ཆགས། མི་ཆགས་དེ་ཡང་མི་དེ་གི་ཁོ་དེ་གི་མ་ཁམས་དཀར་དམར་ནས་མར་བཏང་ཡང་མི་ཆགས། དེ་འདྲ་བྱས་ནས་ཁོ་སྐོར་ར་རེད། གསོན་པོ་གསོན་པོ་ཅིག་སྐོར་ར་རྒྱག་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་ཡང་ཅིག་བར་དོ་དང་རྣམ་ཤེས་གཞན་པ་དེ་འདྲ་བྱས་ནས་ཕྱི་ལོགས་ནས་རྐྱེན་གཞན་པ་འཛིན་མཁན་ཅིག་མེད་པ་ཡིན་ན་ཁོ་ར་ཁོ་ར་སྐོར་ར་རྒྱག་ནས་རྐྱེན་ངན་ཚང་མ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ལབ་ཡོང་པ་ཡིན་ན་ང་ཚོ་གནས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་ཟེར་ཡ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནས་ང་ཚོ་དེ་འདྲའི་ཐོག་ལ་ངས་ལོ་མ་ཚར་གཅིག་གི་ཅིག་མ་དགའ་བ་བྱས་པ་དང་སྐད་ཆ་བཤད་ཡ་དེ་ལ་ཡང་སྡུག་ཅག་འདྲ་བ་ཅིག་དང་སྡུག་པ་ཅིག་རེད་ཟེར་ནས་ཞུ་ཞིག་ལབ་ནས་དེ་ལབ་ཐུབ་ཀྱི་རེད། དེ་མི་གཅིག་རྡུང་བྱས་པ་ཡིན་ན་ ཁོ་རྡུང་ཐུབ་ཡས་གང་ཡོད་མ་རེད། ཁོ་གནད་དོན་ཕ་གི་དེ་མེད་པ་ཆགས་འགྲོ་གི་མ་རེད། གནད་དོན་ཕ་གི་དེ་ལས་སླ་རུ་འགྲོ་གི་མ་རེད། ཕ་གི་དེ་ང་ཚོ་དཀའ་ངལ་ཅིག་ཆགས་བསྡད་ཡོད་ཙང་དེ་དཀའ་ངལ་སེལ་ཡག་གི་ཐབས་ཤེས་ད་ལྟ་ནས་བགྲོ་གླེང་བྱས། ཁས་ལེན་དམ་བཅའ་འདི་ཚོ་ལ་ཡང་དམིགས་བསལ་གྱི་ལན་ཐེག་པ་ག་རེ་རྒྱག་དགོས་འདུག་དེ་གོ་སྒྲིག་བྱེད་ཡ་དེ་རེད། འདི་རེད་མ་གཏོགས་དེ་འདྲའི་གི་གནས་སྟངས་བཤད་མཁན་དེ་ཅིག་གི་དཔེ་དེ་ཅིག་དགག་པ་རྒྱག་ཡོང་གི་དེ་དགྲ་ཡིན་པའི་རྣམ་པ་འདྲ་བོ་བྱེད་ཡོད་གི་ཐོག་ནས་དེ་སྐད་ཆ་གང་ཡང་མ་རེད། དེ་ལོ་མ་རྩ་ཆེན་གྱི་ཉམས་ལེན་ག་རེ་བྱས་དང་ལྟ་བ་ག་རེ་བྱས་མི་བྱེད་གི་དེ་ཕ་གི་ལ་ཡང་ཤུགས་རྐྱེན་གང་ཡང་ཐེབས་ཀྱི་ཡོད་མ་རེད་ཟེར། ཨོ་འདི་གཅིག་རེད། དེ་ནས་གནད་དོན་གཉིས་པ་དེ་མི་མང་པོ་ཅིག་གིས། ཁྱེད་རང་གིས་ཅིག་མཁན་དེ་དྲག་དེ་འདྲ་བོ་བྱས་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་ཡ། དེ་སྐད་ཆ་བཤད་དགག་པ་རྒྱབ་དེ་འདྲ་མང་པོ་བྱེད་ཀྱི་འདུག་ཟེར། ཡང་མང་པོ་ཅིག་གིས་ཁོང་ཚོ་ཕ་ཡུལ་གཅིག་པ་ཡིན་ཆོས་ལུགས་གཅིག་པ་ཡིན་དེ་འདྲ་གི་ཆོས་ལུགས་དང་ཡང་ལུང་ཚན་ཤོར་རེས་བྱས་ཏེ་ང་ལ་ཡ། འདྲ་མི་འདྲ་ལབ་དེ་གི་མང་པོ་ཅིག་འདུག་གནད་དོན་འདི་དེ་འདྲ་མ་རེད། སྔས་མ་ང་ཚོ་ཕྱི་ལོ་2013་དུ་བ་ཅིག་ནས་ང་ཚོ་དགེ་བཤེས་གླིང་ཟེར་ཡ་གི་དྲ་ཐོག་ལ་དགེ་བཤེས་500་ཡོད་པ་ཅིག་གི་ནང་ལ་ང་ཚོ་ཕར་ཚུར་དེ་འདྲའི་ཐོག་ལ་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཅིག་ཚན་རིག་གི་གནས་མ་གནས་ཀྱི་རིགས་པ་13་ཟེར་ཅིག་ངེད་ཀྱི་དོགས་གཞི་ཅིག་བསྟན་ཡོད་རེད། དེ་ག་ལ་དགེ་བཤེས་500་ཅིག་གིས་རྩོད་པ་རྒྱག་བསྡད་པ་རེད། རྩོད་པ་རྒྱབ་ནས་དེ་ལོ་མང་པོ་འགྲོ་ཚར་བ་རེད། 2013་དུ་བ་རེད། དེ་ལྟར་དེ་ཡི་གེ་ད་མི་དེ་ཚོ་གི་སྒྲ་ཁང་ཤུ་གི་སྒྲ་ཤུ་དེ་འདྲ་བྱས་ནས་བོད་ནང་ལ་ཕར་ཁྱབ་བྱས་ནས། མཁན་པོ་ཚུལ་ཁྲིམས་བློ་གྲོས་ཁོ་རང་གིས་དེ་ཐོག་ལ་ཡང་དགོངས་པ་མང་པོ་བཞེས་ནས་དཔྱད་པ་མང་པོ་བྱས། དགེ་བཤེས་དེ་ཚོ་གི་ལན་ཏག་ཏག་ཅིག་ཡག་པོ་རྒྱག་ཐུབ་ཀྱི་མི་འདུག་ཁོང་རྣམ་པ་ཚོ་དགེ་བཤེས་དེ་ཚོ་མཁས་པ་མེད་པ་མ་རེད་དེ། ཚན་རིག་གི་འགྲོ་སྟངས་དང་དེ་ཚོ་ཐ་སྙད་དང་དེ་འདྲའི་ཐོག་ལ་ཏག་ཏག་ཅིག་མ་འདྲ་མ་འདྲ་བྱས་ནས་ལན་ཏག་ཏག་ཅིག་ཐེབས་ཀྱི་མི་འདུག་དེ་ཡིན་ཙང་ད་ཁོ་རང་གི་ཚན་རིག་དང་དེ་འདྲའི་གི་ཐོག་ནས་ནི་ལོ་མ་རྩ་ཆེན་ལ་ཡང་དགག་པ་ཟེར་དགོས་རེད། ད་དེ་འདྲའི་དེབ་གཉིས་བྲིས་ཡོད་རེད། དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་མཁན་གྱི་དེབ་གཅིག་བྲིས་ཡོད་རེད། སྔས་མ་ནས་ང་ལ་དགག་པ་འདྲ་བོ་བརྒྱབ་པ་རེད། དེ་ནས་ཡང་དེ་ནུབ་ཕྱོགས་ཀྱི་ཀླད་པ་དང་སེམས་ཀྱི་འགྲོ་སྟངས་ཟེར་མཁན་དེབ་གཅིག་བྲིས་ཡོད་རེད། དེབ་དེ་ཚོ་སྔས་མ་ནས་བྲིས་ནས་དགག་པ་རྒྱབ་ཚུར་བཏང་ང་ཁོ་རང་གི་སློབ་མ་དེ་ཚོ་ང་ལ་ཚུར་བཏང་ཡོང་དུས་དེ་ངས་ཀྱི་དེ་ཐོག་ལ་ཡང་དགག་པ་ཕར་གས་མ་བརྒྱབ་ཕར་ཚུར་གས་ལབ་ཀྱི་ཡོད་མ་རེད། ད་ཁོ་རང་གི་མཁས་པ་ཆེན་པོ་རེད། བླ་མ་ཆེན་པོ་རེད། དེ་ནས། དེ་ཐོག་ལ་རྩོད་ལན་རྩོད་པ་སྐད་ཆ་ཡོད་མ་རེད། དེ་ནས་ཕར་ཅིག་བྲིས་བསྡད་པ་ཡིན་ན་བྲིས་བསྡད་ཐུབ་ཀྱི་རེད། བཤད་བསྡད་ཐུབ་ཀྱི་རེད་དེ། དེ་ལ་ཡང་དེ་ག་ཚོད་སྣང་མེད་འདྲ་བོ་ཅིག་བཏང་ནས་དེ་ག་བཞག་བཞག་པ་རེད། རེད་དེ་ད་ཉེ་ཆར་ཡང་མཁན་པོ་ཁོ་རང་གིས་ཚུར་དེ་འདྲའི་དགག་པ་རྒྱག་པ་ཡིན། དེ་ནས་ནི་འཇམ་ཐིང་ཐིང་ཆགས་ནས་ཁ་གྲག་མེད་པ་བཟོས་པ་ཡིན། དེ་ལ་ཡང་ད་དགག་དགོས་ཀྱི་ཚུར་ལན་རྒྱག་མཁན་དང་སུ་གང་ཅིག་མི་འདུག་ཟེར་ནས། མཁན་པོ་ཁོ་རང་གིས་དེ་འདྲའི་ཚུར་གསུངས་པ་ཡིན་ཙང་དེ་ནི་ངས་ཀྱི་ཕར་དེབ་ཅིག་བྲིས་པ་རེད། དེ་ད་ལྟ་སྐྱེ་དངོས་རིག་པ་དང་དབང་རྩ་ཚན་རིག་གི་ཐོག་ནས་ནི་སྐྱེ་བ་སྔ་ཕྱི་ལ་ཡང་གནོད་པ་ག་ཚོད་ཡོང་བ་ཡིན་ན་འདི་འདྲ་འདི་འདྲ་ཡོང་གི་རེད་ཟེར་དེ་ཚོ་ཚང་མ་གསལ་ཞིང་གསལ་བ་བྱས་ནས་ནི་ངས་ཀྱི་དེབ་ཅིག་དགག་ལན་གྱི་བཟོ་འདྲ་ཅིག་གི་དེབ་ཅིག་ཕར་བྲིས་ཡོད་རེད། དེབ་དེ་འདྲ་བྲིས་དུས་ཙམ་པ་ཅིག་གུས་ཞབས་མེད་པ་འདྲ་བོ་དེ་འདྲ་དང་ཡང་ཆེ་མཐོང་མེད་པ་འདྲ་བོ་དེ་འདྲ་དང་མ་རེད། ཁོ་རང་རྩོམ་གྱི་འགྲོ་སྟངས་ཀྱི་ཐོག་ནས། ཁ་རི་ཁ་ཐུག་ཞུ་ཡ་དེ་འདྲ་ཅིག་རེད་མ་གཏོགས་ཡང་ཁོ་རང་ཅིག་ལན་རྒྱག་དགོས་ཡ་དེ་ག་རེ་ཡིན་པ་དེ་ཏག་ཏག་འདྲ་བོ་རྒྱག་ནས་དེབ་ཅིག་བྲིས་ཡོད་རེད། ད་འདི་ཁོ་རང་གིས་ཚུར་དགག་པ་རྒྱག་པ་ཡིན་ཙང་དེབ་གཉིས་བྲིས་ཡོང་ཡིན་བྲིས། ཨ་ནི་མ་ཚོགས་ཡོངས་ལ་གསུང་ཆོས་དེ་འདྲ་ལ་ཡང་ཁ་གྲག་མེད་པ་དེ་འདྲ་བཟོས་ཡོད་ཟེར་ནས་ནན་པོ་བྱས་ནས་གསུངས་པ་ཡིན་ཙང་ནི་ངས་ཀྱིས་དེ་ལ་ཕར་ཅིག་བྲིས་ཡ་འདྲ་བོ་དང་བཤད་ཡ་འདྲ་བོ་དེ་བྱས་པ་རེད། དེ་འདྲའི་ཅིག་འགྲོ་སྟངས་ཅིག་ཐོག་ལ་རེད་མ་གཏོགས། ངས་ཀྱི་དང་པོ་ཅིག་ཕར་མི་ལ་གནོད་འཚེ་རྒྱག་པ་འདྲ་བོ་དང་ཕར་དེ་འདྲ་བྱས་བཞག་པ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། རྩ་བའི་ང་ཚོ་དེ་འདྲ་གི་རྩོད་པ་དེ་བྱེད་དགོས་ཡ་འདྲ་བོ་ཅིག་དང་བྱེད་འོས་པ་འདྲ་བོ་ཅིག་དང་བྱེད་ཆོག་ཡ་འདྲ་བོ་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ལྟ་གྲུབ་ཟེར་མཁན་དེ་ལ་ཡང་ཅིག་ཕྱོགས་སྔ་གི་ཐོག་ནས་དངོས་པོ་སྟོབས་ཤུགས་ཀྱི་རིགས་པའི་ཐོག་ནས་ཀྱང་དབང་པོ་མངོན་སུམ་ལ་མ་ཐུག་བར་དུ་རྩོད་པ་རྒྱག་བགྲོ་གླེང་བྱས་ནས་བརྡར་ཤ་བཅད་ཆོག་པ་དེ་འདྲ་རེད་མ་གཏོགས་ཡིད་ཆེས་རྐྱང་པ་གི་འགྲོ་དགོས་ཡ་དང་། དེ་འདྲའི་ཕན་ཚུན་ཏོག་ཙམ་བགྲོ་གླེང་དང་། དེ་དཔྱད་པ་བྱེད་དུས་ཙམ་པ་ཅིག་མ་འགེགས་པ་དང་། དེ་འདྲ་གི་ཅིག་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་གི་ནང་པ་སངས་རྒྱས་པའི་ཆོས་དེ་ལམ་སང་ཅིག་འཇིག་ཆོག་ཆོག་འདྲ་བོ་དང་གཏོར་ཆོག་ཆོག་འདྲ་བོ་དེ་འདྲ་དང་ཞེད་སྣང་བྱེད་དུ་དགོས་ཡ་འདྲ་བོ་དེ་འདྲ་མ་རེད། དེ་ལས་བགྲོ་གླེང་ག་རེ་བྱས་ན་བརྡར་ཤ་ག་རེ་བཅད་བཅད་ཀྱི་དེ་གཏན་ཚིགས་རིགས་པའི་ཐོག་ནས་ཡོང་ཆོག་གི་ཡོད་རེད་ཟེར་ཡ། མཐའ་མ་དེ་དེ་འདྲ་ཞུ་དགོས་བསམ་པ་དེ་རེད། དེ་གསལ་བཤད་འདྲ་བོ་དེ་ཡིན། དེ་གསལ་བཤད་འདྲ་བོ་ཅིག་མ་བྱས་ན་ཡང་མི་མང་པོ་ཅིག་གིས་ཅིག་ཁ་ཤས་ནི་མགོ་མ་ཚོས་པ་འདྲ་བོ་ཅིག་ཁ་ཤས་ནི་ཞེན་ཁོག་དང་གྲུབ་མཐའི་གི་ལས་འདྲ་བོ་བྱས་ནས་རྙོག་དྲ་བཤད་མཁན་མང་པོ་འདྲ་བོ་ཞིག་འདུག་དེ་ཙང་རྣམ་པ་ཚོ་དེ་འདྲ་ཅིག་གི་དགོངས་པ་བཞེས་རོགས་བྱེད་ཟེར་ནས་འོ་དེ་ཞུ་བ་དེ་ཡིན། རྣམ་པ་ཚོ་བརྙན་དེ་གཟིགས་སོང་ཨ། ད་བརྙན་དེ་ཁ་སང་ད་དགེ་བཤེས་ལོ་མ་ཚ་ཆོས་ཀྱིས་གསལ་བཤད་གནང་བཞིན་འཇོག་གི་བརྙན་ཅིག་རེད། ང་ནི་དགེ་བཤེས་ལོ་མ་ཚ་ཆོས་ཀྱི་གསལ་བཤད་ཀྱི་བརྙན་དེ་མཐོང་ཡོང་དུས་ནང་ཨ་ནི་མགོན་པོ་ཀླུ་སྒྲུབ་ཡོད་ཟེར་ལབ་མི་འདུག་དེ་འདྲ་གི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་དཔའ་བོ་གཉིས་ཀྱི་ལོ་རྒྱུས་དེ་ཡིད་ལ་ཤར་ཡོང་འདུག་ད་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་དཔའ་བོ་གཉིས་སྐབས་དེ་དུས་ནི་ད་རྒྱ་གར་ནང་ལོགས་ནང་རྩོད་པ་རྒྱག་པའི་སྐབས་སུ་བསྟན་པ་རྒྱན་དུ་རྩོད་པ་རྒྱག་གི་འདུག་དེ་དུས་ནང་སློབ་དཔོན་དཔའ་བོ་ད་རྩོད་པ་རྒྱག་སར་འགྲོ་གི་ཡིན་ཟེར་བའི་སྐབས་སུ་ནང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ཨ་ནི་ཁྱོད་ཕྱི་རོལ་པའི་གི་འདུག་ཟེར་ནས་འདོད་པ་དེ་ཚོ་ཏག་ཏག་མཁྱེན་ཡོད་ཡིན་ན་ཏག་ཏག་ཡོད་དང་མེད་བསམ་གི་དེ་འདྲའི་ཅིག་དགོངས་པ་བཞེས་པའི་གི་ཐོག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཕྱི་རོལ་པའི་གི་ད་ལྟ་བ་དེ་ཚོ་བྲིས་ཏེ་བཟུང་ནས་དེ་ནས་སློབ་དཔོན་དཔའ་བོ་ནང་རྩོད་བཅུག་པ་རེད། གཙོ་བའི་སྐབས་སུ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཕྱི་རོལ་པའི་གི་འདོད་པ་དེ་ཚོ་མ་ཇི་མ་ཇི་བཞིན་ཅན་ད་ག་རང་མ་གསུངས་ཡོང་དུས་ཨ་ནི་སློབ་དཔོན་པོ་དོགས་པ་ཟ་ནས། ཨོ་འདི་ཕལ་ཆེར་ཕྱི་རོལ་པ་ཡིན་འདི་ཚར་སོང་། མགོན་པོ་ཀླུ་སྒྲུབ་དེ་ཕྱི་རོལ་པ་ཡིན་ཚར་སོང་ཙང་དེ་འདྲ་གི་ཚོར་བ་འཁོར་བའི་གི་ད་ལོ་རྒྱུས་དེ་ཚོ་ཡོད་ར། དེ་ནང་གི་དེ་ཉིད་ཁོ་གསུང་དེ་ཚོ་བརྗོད་བྱ་ལྟ་རུ་དང་དེ་འདྲ་གི་སློབ་དཔོན་པོ་ངག་ནས་ཁོ་གསུང་དེ་ཚོ་ངག་མ་བརྗོད་ལྟ་རུ་དང་དེ་འདྲ་གི་ལོ་རྒྱུས་ཡོད་ར། དེ་ནང་བཞིན་བྱས་ནས་དེ་ཉིད་ཀྱི་ད། དགེ་བཤེས་ལོ་མ་ཚ་ཆོས་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནང་ད། ཚན་རིག་ལ་སོགས་པའི་གི་གཞན་ནང་ཅིག་གི་འདི་ལྟ་ཅིག་ལབ་ན། ཨ་ནི་ང་ཚོ་ཁ་ཅིག་འདི་འདྲ་ཅིག་སླེབས་ཡོང་བ་ཡིན་ན། མདོར་ན། ཨ་ནི་ང་ཚོས། ཅིག་ང་ཚོ་གི་གཞུང་ལུགས་ལ་བཤད་བཤད་འཇོག་གི་རིགས་པ་དེ་ཚོ་སྤྲད་དེ་གི་ཏག་ཏག་ཅིག་འགྲོ་ས་མ་རེད། དེའི་ཐོག་ནས་ཨ་ནི་རིགས་པ་དང་འདི་དེ་སྐད་སྤྲད་དེ་བསམ་བཏང་དགོས་ཟེར་དེ་འདྲ་ཅིག་དགོངས་པ་བཞེས་པའི་གི་ཐོག་ནས་སྤྱི་ཚོགས་ནང་ལོགས་ནང་ཁ་ཅིག་འགྲོ་དོན་འདུག་ཟེར་བྱས་ནས་ཨ་ནི་སྐྱེ་བ་སྔ་ཕྱི་ལ་སོགས་པའི་གི་འདུག་ཟེར་བྱས་ནས་སྐྱེ་བ་སྔ་ཕྱི་མེད་པའི་གི་འདུ་བྱེད་13་ལ་སོགས་པ་འདུག་ཟེར་བྱས་ནས་ཨ་ནི་གསུངས་ནས་ཕེབས་པ་རེད། ཕེབས་སྐབས་སུ་ད་སྤྱི་ཚོགས་ནང་ལོགས་ནས་ད་ཕ་ག་ལོག་གི་རེད། དགེ་བཤེས་ལགས་ཀྱིས་ད་སྐྱེ་བ་སྔ་ཕྱི་ཕལ་ཆེར་འདོད་ཡིན་ཙམ་མ་རེད་བསམ་དང་དེ་འདྲ་གི་མང་པོ་ཅིག་དོགས་པ་གི་ཐོག་ནས་ད་སློབ་དཔོན་པོ་གིས་ད་མགོན་པོ་ཀླུ་སྒྲུབ་ནས་ཁོ་གསུང་བརྗོད་པ་ནས་ཁོ་གསུང་བརྗོད་མཁན་མང་པོ་ཅིག་བྱུང་བ་ལ་བརྟེན་ནས་ཨ་ནི་ཁ་སང་ད་དགེ་བཤེས་ལགས་ཀྱིས་ཡང་བསྐྱར་གསལ་བཤད་བྱེད་དགོས་འདུག་ཅེས་ཐུག་འདུག་དེ་བཞིན་དུ་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱིས་ད་ང་ཚོ་ད་ལྟ་ཡིན་ན་ག་པར་འགྲོ་གི་ཡོད་རེད་ཟེར་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གནས་སྟངས་སྐོར་འགྲོ་གི་ཡོད་རེད། ད་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གནས་སྟངས་སྐོར་ནས་ང་ཚོས་མར་ཞུས་པའི་གི་བརྒྱུད་རིམ་གྱི་དེའི་ནང་ལོགས་ནས་སྤྱིར་བཏང་ནས་སྐྱེ་བ་སྔ་ཕྱི་ཟེར་བ་དེ་ང་ཚོའི་མི་རབས་ནང་ལོགས་རྩོད་པ་བརྗོད་བཞིན་རྒྱུ་དེ་འདྲ་ཅིག་མ་རེད། སྔ་མ་སྔ་མ་ནང་ལོགས་མར་རྩོད་པ་ཡོང་དུ་འཇུག་ད་དེ་ནང་གི་ང་རང་ཚོ་གི་མེས་པོ་གོང་མ་གོང་མ་ལོ་ད་འདི་ནས་ལོ་སྟོང་ཕྲག་གཉིས་གསུམ་དེ་གསུམ་བཞི་གི་དུས་ཚོད་གཡས་གཡོན་ནང་ལོགས་ནས་རྩོད་པ་བྱུང་ཡོད་ཀྱི་རེད། ད་ང་རང་ཚོ་མར་ཅིག་ལོ་རྒྱུས་དང་དུས་ཚོད་ཡི་གེ་གི་ཐོག་ཏིག་ཏིག་ཙི་ཚོ་ཐུག་འདུག་ཡག་གི་ད་ལོ། 2500 600་དེ་ཉིད་མ་ལས་ད་2500 600་མ་བྱས་པ་ནི་ད་རྩོད་པ་དེ་ཚོ་རྩོད་དེ་འཇོག་གི་ཡོད་པ་དེ་ད་ང་ཚོ་འཛམ་བུ་གླིང་སྒང་ན་ཡིག་རྙིང་དེ་གའི་ནང་ལོགས་ཏོག་ཏོག་ཅིག་ད་ང་རང་ཚོ་མཇལ་ཡ་ཡོད་པ་རེད། ད་ཉེ་རབས་ཀྱི་ཆ་ནས་ད་ང་ཚོའི་གི་མི་རབས་གོང་མ་ནས་ད་ལོ་འདི་ནས་ལོ་500་དང་600་དེ་ཚོའི་སྐབས་སུ་ནང་ད་རྩོད་པ་ཆེན་པོ་ཞིག་འདུག་ཅེས་ནས་མ་བགྲོ་གླེང་གི་མཐར་ཕྱིན་པ་གནང་གི་ཡོད་པ་དང་དེ་ཉིད་ཀྱི་དེ་ཚོ་མང་པོ་ཅིག་ནི་ང་ཚོ་ཁ་བ་གངས་ཅན་ལྗོངས་སུ་ནང་འདུག་ཅེས་ཡོད་པ་དེ་ང་ཚོས་གསལ་པོ་རྟོགས་ཐུབ་ཡ་གི་གནད་དོན་ཅིག་རེད། དེ་ཡང་མ་ཚད་ད་ལྟ་ང་ཚོའི་གི་སྐབས་སུ་ཡིན་ན་ད་ག་རང་གི་ནི་སྐྱེ་བ་སྔ་ཕྱི་ཟེར་བ་དེ་ད་ཡོད་དང་ཡོད་མ་རེད་ཟེར་དྲི་བ་དེ་ནང་ལོགས་ནང་ཨ་ནི་རིགས་འགའ་ཤས་ཅིག་གིས་ད་ཡོད་རེད། འགའ་ཤས་ཅིག་གིས་ཡོད་མ་རེད། ད་འགའ་ཤས་ཅིག་གིས་ཡོད་ཡིན་ན་མེད་ཡིན་ན་གང་ཤེས་ཟེར་མཁན་ཅིག་ན། ཁ་ཤས་ཀྱིས་ད་དེ་རྡོག་རྡོག་བྱས་ན་དེ་གསུངས་འདི་རེད་ད། ད་དེ་གསུངས་ནང་ལོགས་ནང་ག་རེ་ཟེར་ན་འགའ་ཤས་ཀྱིས་འདུག་ངས་རྟོགས་སོང་མྱོང་བ་གྲུབ་སོང་ད་དུས་ཅན་གསུང་བྱ་འཇུག་གསུང་རོགས་མང་པོ་ཡོད། ད་ཡིན་ནའང་སྐྱེ་བ་སྔ་ཕྱི་མེད་པ་དེ་ཚོ་ཡང་སྐྱེ་བ་སྔ་ཕྱི་ཟེར་དེ་ཡོད་མ་རེད་ཟེར་གི་དེ་འདྲའི་གི་ཅིག་ད་ག་རེ་ལབ་གི་སྐྱེ་བ་སྔ་ཕྱི་མེད་ལུགས་མེད་སྟངས་སྐོར་དེ་འདྲའི་གི་གཏན་ལ་འབེབས་བྱ་འཇུག་གི་གསུང་རོགས་སྐྱེ་བ་སྔ་ཕྱི་ཡོད་ལུགས་ཡོད་སྟངས་བཤད་ཡ་ན་གི་དེ་འདྲའི་ང་ཚོ་གསུང་རོགས་མཇལ་ཡ་ཅིག་ཡོད་མ་རེད། ངས་རྟོགས་སོང་ངས་ཤེས་སོང་ཟེར་དེ་འདྲ་བཤད་བཞིན་ཅིག་ཡོད་ར། ད་དེ་འདྲའི་རང་ཡོད་མ་རེད། ད་ཆོས་སྲིད་པ་ན་ད་དེ་འདྲའི་གི་འདྲ་མིན་སྣ་ཚོགས་ཡོད་མ་རེད་ཟེར་ཡིན་ན་ད་དེ་འདྲའི་འདྲ་མི་འདྲ་ཅན་འདུག་ཟེར་ཅན་བཤད་བཞིན་ཅིག་ད་སྐད་ཆ་ཙིར་ཙིར་མང་པོ་ཡོད། དེ་ནི་ཡིན་ན་དམིགས་སུ་བཀར་ནས་མ་སྒྲུབ་བྱེད་དང་མྱོང་བ་དེ་སྦྲགས་ནས་དེ་འདྲའི་གི་གསུང་བཞིན་ཅིག་གི་ད་སྐྱེ་བ་སྔ་ཕྱི་མེད་ལུགས་མེད་སྟངས་སྐོར་གསུང་བཞིན་ཅིག་གི་ད་ལྟ་ང་ཚོ་གསུང་རོགས་ཞེ་དྲག་མཇལ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་ག་རེ་རེད་ཟེར་བ་ཡིན་ན། གང་ལྟར་ཀྱང་འཛམ་བུ་གླིང་སྒང་དུ་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་ལྟ་འོ་དུས་ཡོད་པ་བཤད་མཁན་མང་བ་དང་ཡོད་པའི་གི་ཐོག་ནས་མྱོང་བ་གྲུབ་རོགས་ཀྱི་བཤད་མཁན་མང་བ་ཡོད་པ་དེ་ད་ང་ཚོས་བཤད་མ་དགོས་པར་མིག་མཐོང་ལག་ཟིན་དུ་ཆགས་འདི་ཡོད་རེད་ཟེར་དེ་ཅི། ཡིན་ནའང་སྐྱེ་བ་སྔ་ཕྱི་ཡོད་ནས་མི་གཞན་དག་གཞན་དག་གིས་ཧ་གོ་ན་ཡང་སོ་སོ་སོ་ཧ་གོ་མ་ཐུབ་ན། སོ་སོའི་དམིགས་ཡུལ་ནང་དང་དེ་འདྲ་གི་བཟུང་མ་ཐུབ་པ་ཆགས་ཡོད་ར། ག་རེ་ཟེར་ན་སྐྱེ་བ་སྔ་ཕྱི་སུ་རང་ཉིད་ཀྱི་ཡོད་པ་ཧ་མ་གོ་ན་རང་ཉིད་ཀྱི་སྐྱེ་བ་ཕྱི་མ་དོན་དུ་གཉེར་ཡག་ཅིག་དང་། ཨ་ནི་སྐྱེ་བ་ནས་སྐྱེ་བ་དེ་ད་ག་རེ་ལབ་དགོས་ཀྱི་རེད། བདེ་བ་ཐོབ་ཐབས་བྱེད་ཡག་གི་དེ་འདྲའི་གི་ཀུན་སློང་གི་བསམ་པ་ཟེར་བ་དེ་ཏིང་འདྲ་ཚོ་སྐྱེ་མི་ཐུབ་པ་ཆགས་ཡོད་ར། ད་རིགས་གཅིག་ནས་ད་བླ་དད་ཟེར་ན་འདྲ། ཨ་ནི་ག་རེ་ལབ་དགོས་ད་ཅི། མི་ཚོ་གི་རྨོངས་དད་ནང་གི་ལབ་འདུག་ང་ནི་རྨོངས་དད་ཟེར་ལབ་འདོད་ཡོད་མ་རེད། ང་ནི་ག་རེ་བྱས་ཟེར་ན་བླ་དད་ནང་གི་ལབ་འདོད་ཡོད་རེད། བླ་དད་ཟེར་ལབ་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན་རང་རང་གི་རྩ་བའི་བླ་མ་དེ་སྐད་བྲིས་དེ་ཟེར་ན་མི་འདུག་དགེ་རྒན་དེ་སྐད་ཀྱིས་ཨ་ནི་ཅི་ཡོད་ལ་ཡོད་ལུགས་ཡོད་སྟངས་དེ་ཚོ་གསུང་བཤད་འཇོག་དེ་སྐད་བྲིས་དེ་ནོ་ཨ་ནི་སོ་སོས་ད་ག་རང་དེ་དེ་ཡིན་ནོ་ཟེར་ཡིད་ཆེས་ན་བྱས་འགྲོ་འདོད་ཀྱི་ཡོད་ར། དེ་ནི་ངས་རྨོངས་དད་ལབ་འདོད་ཡོད་མ་རེད། བླ་དད་ནང་གི་ཡིན་ན་སྤྱི་ཚོགས་ནང་ལོགས་ང་ཚོས་ཐ་སྙད་མང་པོ་ཅིག་རྨོངས་དད་བེད་སྤྱོད་འདུག་རྨོངས་ཟེར་བ་དེ་རྨོངས་དད་ཟེར་བ་དེ་གནས་ལུགས་དེ་ལ་སྤྱིར་བཏང་ནས་རྨོངས་པའི་གི་ཐོག་ནས་དད་པ་བྱས་ཀྱི་ཡོད་ར། ད་དེ་འདྲ་ན་ཅི། གནས་ལུགས་དེའི་ཐོག་ནས་ད་ལྟ་གི་བླ་དད་དེ་སྐད་བྲིས་ཏེ་གནས་ལུགས་དེའི་ཐོག་ནས་རང་ཉིད་ཀྱིས་རྟོགས་མ་ཐུབ་ན་ཡང་རྨོངས་ཡོད་ཨ་ཟེར་རྨོངས་ཡོད་མ་རེད་བསམ་པ་ན་ཅི། ག་རེ་ཟེར་ན་རང་ཉིད་ཀྱིས་མཐོང་མ་ཐུབ་ན་རང་ཉིད་ཀྱི་གོང་གི་ཨ་ནི་དགེ་རྒན་དེ་ཚོའི་གྲས་ཀྱིས་མཐོང་ཐུབ་ཡོད་ཨ་སོང་ཙང་གནས་ལུགས་ལ་རྨོངས་མེད་པའི་གི་ཐོག་ནས་ད་བརྒྱུད་ནས་མ་རྨོངས་པའི་གི་དད་པ་ཅིག་ཡིན་པ་སོང་ཙང་ཨ་ནི་གི་ཅི་དེ་སྐད་བྲིས་ཏེ་བླ་དད་ལབ་མ་གཏོགས་རྨོངས་དད་ཟེར་མཁན་ལབ་འདོད་ཡོད་མ་རེད། ད་གནས་ལུགས་ཆོས་ནི་མ་ཡིན་པ་ཅིག་ལ་ཡིན་པ་རེད་བསམ་ཡུལ་ལ་རྨོངས་ནས་ཨ་ནི་དད་པ་བྱ་བཞིན་ཅིག་ཡོད་ར། དེ་སྐད་བྲིས་ཏེ་རྨོངས་དད་ཟེར། ད་ལྟ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ཐ་སྙད་ནང་ལ་བེད་སྤྱོད་བཏང་སྟངས་བྱས་པ་ཡིན་ན་ཨ་ནི་རྨོངས་དད་རྨོངས་དད་ནང་ཅིག་འདུག་ཅེས་ལབ་འགྲོ་འདུག་འདུག་ཨ། དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ད་ང་ཚོ་མདོར་ན་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་ཨ་ནི་ཀྱི་ཐོག་ནས་ང་ཚོའི་གི་མི་རབས་ཀྱི་ཐོག་ནས་རྩོད་པ་བྱུང་གི་ཡོད་རེད། ང་ཚོའི་མི་རབས་ནང་ལོགས་ཉེ་རབས་ཀྱི་ཆ་ནས་ད་ལྟ་ང་ཚོ་ལོ་10་ཡི་གི་གོང་ནང་ད་ལྟ་དགེ་བཤེས་ལོ་མ་རྩ་ཆོས་གོང་དུ་གསུངས་འདུག་ཨ་ནི་སྔ་མ་ང་ཚོ་ཇི་སྙེད་ཀྱི་འོ་ད་ག་རེ་ལབ་དགོས་ཀྱི། གྲྭ་ནང་གི་ཐོག་ནས་ཆ་མཚོན་པ་ཡིན་ན་ང་ཚོ་སྔ་མ་དགེ་བཤེས་གླིང་ཟེར་གི་དབུས་བཅད་ཁྲ་གི་ཚོགས་པ་ཨ་ནི་དགེ་བཤེས་500་གི་ཐོག་ནས་ང་ཚོ་བགྲོ་གླེང་མང་པོ་བྱས། སྤྱིར་བཏང་སྐྱེ་བ་སྔ་ཕྱི་ཡོད་མེད་ཟེར་བ་དེ་ང་ཚོས་དྲ་རྒྱ་གི་ཐོག་བགྲོ་གླེང་བྱས་བཞག་རྒྱུ་གཅིག་པུ་མ་རེད། ག་རེ་བྱས་ཟེར་ན་ཆོས་ར་ནང་ལོགས་རྩོད་ཀྱི་ཡོད་རེད་ང་ཚོས། སེ་འབྲས་དགའ་གསུམ་གྱི་ཆོས་ར་ནང་ལོགས་རྩོད་ཀྱི་ཡོད། ཁྱད་པར་དུ་འཇམ་དབྱངས་ཀྱི་ཆོས་དེ་ཚོ་རྩོད་ཀྱི་ཡོད། ཁྱད་པར་དུ་ལེའུ་གཉིས་པ་དེ་ཚོ་ནང་ལོགས་ནང་། དཔལ་ལྡན་ཆོས་གྲགས་ཀྱི་གསུང་། ཚད་མ་རྣམ་འགྲེལ་ནང་གདན་ས་ཁག་དེ་ཚང་མ་གི་འཆད་ཉན་བྱས་པ་མ་ཚད་འཇམ་དབྱངས་ཀྱི་ཆོས་ཚོགས་ཡོད་རེད། དེའི་ཐོག་ཚོགས་ཀྱི་ལེའུ་གཉིས་པ་ནང་ལོགས་ནང་ང་ཚོས་རྩོད་ཡག་གི་གཙོ་བོ་དེ་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཆགས་བསྡད་ཡོད། དེ་ནང་ལོགས་རྩོད་པ་ཚོས་དེ་རྩོད་པ་དེ་ཨ་ནི་ལོ་གཅིག་དང་ཟླ་བ་གཅིག་དང་དེ་འདྲའི་སྐད་ཆ་མ་རེད། དེ་ལོ་བརྒྱ་ཕྲག་བརྒྱ་ཕྲག་བརྒྱུད་ཡི་སླེབས་དགོས་རྒྱུ་རྩོད་པ་ཅིག་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ང་རང་ཚོ་གདོང་འཇོག་ནས་སྤྱིར་བཏང་ནས་སྐྱེ་བ་སྔ་ཕྱི་ཡོད་ན་ཡང་སོ་སོ་ཡོད་པ་མ་ཤེས་ན། སོ་སོ་གནད་འགག་ཚ་པོ་རེད། དེ་འདྲ་སོང་ཙང་རང་ཉིད་ཀྱིས་རྟོགས་མ་ཐུབ་ན་ཡང་ཨོ་ཕན་ཆད་སྐྱེ་བ་སྔ་ཕྱི་ཅིག་ད་ཨོ་ཡོད་པ་འདྲ། འདི་འདི་འདྲ་ཅིག་རེད་ཟེར་བསམ་བཏང་ཚར་ཅིག་ཨ་ནི་ཅིག་སོ་སོ་སོ་ཅིག་ལ་བརྙས་ཐབས་བྱས་ནས་ཨ་ནི་ང་ཚོའི་ཅིག་དྲ་རྒྱ་གི་ཐོག་ངས་དྲ་རྒྱ་གི་ཐོག་ནས་འབད་བརྩོན་བྱས་ནས་འདི་ཚོ་ཕྱོགས་བསྡུས་བྱས་དེ་ཡང་ཨ་ནི་དགག་བྱ་དང་དགོས་པ་ན་འདི་དེ་འདྲ་ཅིག་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་ནི་ད་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཉེ་རབས་ཀྱི་སྐྱེ་བ་སྔ་ཕྱི་དང་འབྲེལ་ཨ་ནི་ཁྱད་པར་དུ་ཨ་ནི་རྩོད་པ་ཁ་སང་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོ་མ་ཚ་གཅོད་ཀྱི་བར་དུ་གཞུང་ཆེན་དེ་ཡང་དགེ་བཤེས་ལོ་མ་ཚ་གཅོད་ཀྱི་འདིའི་ཐོག་ནས་ཨ་ནི་གསལ་བཤད་ཕྲན་བུ་ཅིག་གནང་ཤག་ཨ་ནི་རྣམ་པ་ཚོ་གིས་ད་དེའི་ཐོག་ནས་ཅིག་ག་ལབ་དགོས་ཀྱི་ད་ང་ཚོ་རྐྱེན་ངན་གྲོགས་འཆར་ཟེར་ལ་མི་འདུག་ད་དགེ་བཤེས་ལགས་དང་མཁན་པོ་གཉིས་ཀྱི་རྩོད་པ་དེའི་ཐོག་ནས་ཨ་ནི་ང་ཚོ་ཚང་མ་ཡང་ཨ་ནི་ཅིག་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེན་མང་ཚོགས་མང་པོ་ཅིག་ཨ་ནི་སྐྱེ་བ་སྔ་ཕྱི་གི་ཐོག་ནས་ཨ་ནི་ཆ་ཤས་གནང་ཡག་གི་གོ་སྐབས་དེ་ཨ་ནི། མཁན་པོ་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོ་མ་ཚ་གཅོད་གཉིས་ཀྱིས་ད་ག་རེ་ལབ་དགོས་ཀྱི་རེད། ཨོ་ད་ས་བོན་འདྲ་བོ་ཅིག་འདི་ནས་ད་ལྟའི་གནས་སྐབས་ཀྱི་བྱུང་བ་དེ་གཞུང་ཆེན་འདི་འདྲ་ཅིག་ཨ་ནི་ཅིག་མཁན་པོ་ཚུལ་ཁྲིམས་བློ་གྲོས་ཡིན་ན་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཡིན་ན་ང་ཚོ་བོད་ཀྱི་ད་ཀ་ཆེན་ཅིག་རེད། ད་དེ་ནང་བཞིན་གྱི་དགེ་བཤེས་ལོ་མ་ཚ་གཅོད་ཡིན་ན་དེ་འདྲ་གི་མཁས་པའི་གི་ང་ཚོའི་ཀ་ཆེན་ཅིག་རེད། དེ་འདྲ་སོང་ཙང་ཁོང་རྣམ་པ་མཁས་པ་ཆེན་པོ་གཉིས་ཀྱི་རྩོད་པ་དེའི་གི་བྱིན་རླབས་ན་དེ་གི་ཨ་ནི་ང་ཚོ་ཚང་མ་ལ་ཡ་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེན་མང་ཚོགས་ལ་ཨ་ནི་འཇུག་ཐུབ་ཡ་གི་ཆེད་དུ་ནོ་ཨ་ནི་ངས་ཡང་། དུ་བྱས་འདིའི་ཐོག་ནས་དྲ་ནང་གི་ཐོག་ནས་རྣམ་པ་ཚོ་ནས་སྤེལ་གྱི་ཡོད། རྣམ་པ་ཚོ་དེའི་ཐོག་ནས་ཆ་ཤས་གནང་དེ་སྐད་བྲིས་དང་ཚང་མ་ལ་ཡ་ངའི་ངོས་ནས་ཨ་ནི་ཚང་མ་ལ་ཡ་རྗེས་སུ་ཡི་རང་དང་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ད་རིང་ང་ཚོ་ལེ་ཚན་འདི་ཨ་ནི་ཅིག་539་40་སླེབས་འགྲོ། ད་40་ང་ཚོ་འདིའི་ཐོག་ནས་ད་སྒྲ་སྒང་བྱས་ན་10་འདུག་སེ་བྱས་ཆགས་པ་རེད། དེ་ནས་སང་ཉིན་གནངས་ཉིན་མུ་མཐུད་ནས་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཡང་གནས་ཚུལ་དེ་ཚོ་རིམ་པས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 ་བྱས་ནས་ད་ལྟ་ང་ཚོ་ཨོ། སྒྲ་སྒང་འདི་འདྲའི་གི་ད་ང་ཚོ་སྐར་མ་20་ཙམ་20་ཙམ་བྱས་པ་དང་ང་ཚོ་སྒྲ་སྒང་འོ་ད་30་ཅིག་འགྲོ་ཡག་གི་ངེད་ཀྱི་ཆ་གི་ཡོད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ལྟ་ང་ཚོ་10་འགྲོ་བ་རེད་ཟེར་རྣམ་པ་ཚོར། ཨ་ནི་རྣམ་པ་ཚོ་གི་ད་ཨ་ནི་བརྙན་ད་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཆ་ཤས་གནང་བཞིན་འཇུག་གི་བརྙན་ད་ཚན་པ་ཨ་ནི་ཅིག་ཁ་ཚང་རྣམ་པ་ཚོ་ནང་ཐད་ལ་བཞག་ཡོད། ད་རེས་ཡང་ཐད་ལ་བཞག་གི་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་གི་དེ་ལྟ་ཨ་ནི་དེའི་ཐོག་ནས་ཨ་ནི་མཐའ་མ་ནང་ང་ཚོས་དེ་གའི་ཚང་མ་དང་ཕྱོགས་བསྡོམས་བྱེད་རྒྱུ་ང་ཚོས་བསམ་བློ་བཏང་ཚར་དེ་ག་བ་སླེབས་ཀྱི་འདུག་ག་འདྲ་སླེབས་ཀྱི་འདུག་འོ་དུས་སུ་ལྟ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་ཞུ་ཡིན། རྣམ་པ་ཚོ་བརྙན་གཟིགས་རོགས་གནང་། གཙོ་བོ་དེ། བར་དོ་བ་ཟེར་མཁན་དེ། ཕ་མ་ཡི་མངལ་དང་མི་ལ་སྐྱེས་དུས་ཀ་མ་ཡི་མངལ་དུ་ཉིང་མཚམས་སྦྱོར་དུས་ཀ་དེ་ལ། བར་དོ་བ་དེ་ལུས་ཕྲ་མོ་ཡོད་པ་ཟེར་མཁན་ང་ཚོ་དེ་ལ་རེད་མ་གཏོགས་དེ་རྣམ་ཤེས་གཅིག་པོ་ཞིག་ནང་ལ་ཡོད་མ་རེད། ཁྱད་པར་དུ་འདུལ་བ་ནང་ལོགས་ལ། ཇི་ལྟར་ཇི་ལྟར་འཆི་བ་མེད་པ་དེ་ལྟར་དེ་ལྟར་དུས་ཤིན་ཏུ་སྣང་བ་དང་ལུས་ཤིན་ཏུ་ཕྲ་བ་ཚོགས་བཞག་པ་བཤད་དོ་ཟེར་ནས། ལུས་ཕྲ་མོ་ཚོགས་བཞག་དང་འདུལ་བ་ནང་ཡོད་རེད། མངོན་པ་མཛོད་ནང་དུ་བཤད་མི་དགོས་པ་གྱིས། དེ་ནས། ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ནས་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལུས་ཅན་ཤེས་པའི་དེ་ཉིད་ཟེར། ཚེ་ཕྱི་མའི་ལུས་ཀྱི་ཉེར་ལེན་རྒྱུ་ངེས་སུ་དེ་ག་ལ། སྐྱེ་མཆེད་ལྔ་ཟེར་གྱི་ན་མིག་དབང་པོ་རྣ་དབང་པོ་སྣ་དབང་པོ་ལྕེ་དབང་པོ་ལུས་ཀྱི་དབང་པོ་ཟེར་གྱི་ན་ལྔ་དེ་ཚེ་ཕྱི་མའི་དེ་སྐྱེ་མཆེད་དེ་ཚོ་གི་ཉེར་ལེན་དེ་འགྲོ་གི་རེད་ཟེར། ད་དེ་དེ་ཚོ་དེ་ག་ལ་ཉེར་ལེན་དེ་ཟེར་གྱི་དེ་མཛོད་ཀྱི་མ་འགྲོ་གི་རེད་པ། དེ་ནས་དེ་ནས་དབུ་མ་དང་ཕར་ཕྱིན་ནང་ལོགས་ལ། ཨ་ནི་རྟེན་འབྲེལ་ཡན་ལག་16་གི་ཕར་ཕྱིན་ནང་སྐབས་ལྔ་པ་དེ་ནས་ཡང་སུ་ཀོ་དེ་ནས་ཡོད་རེད། དཔེ་མི་སྲིད་པ་གི་ད་རྣམ་གཞག་ཕྲ་མོ་རེད། ལུས་ཕྲ་མོ་དེ་དབང་པོ་ག་ཚོད་ཐོགས་མེད་དེ་ཟེར་དེ་ཚོ། དེ་ནས་འཆི་ཁའི་གི་དེ་ནས་ཚོར་བ་དེ། དེ་ཉམས་ཞིབ་བཟོ་མཁན་དེ་ནས་ཡོད་རེད་བ། དེ་ཉམས་ཞིབ་བཟོ་ནས་EEG ཟེར་ནས་ཚན་རིག་པའི་ཀླད་པར་བརྟག་དཔྱད་བཟོ། ཀླད་པའི་བྱ་བ་ཚང་མ་འགག་ཚར་ན་ཡང་རྣམ་གཞག་མང་པོ་ཞིག་གསལ་པོ་གསལ་པོ་བཤད་མི་འདུག་ག་ལ། རྣམ་ཤེས་ཀྱི་ལོགས་སུ་ཁས་མ་ལས་རོ་ལས་རེད། ཚན་རིག་པ་མང་པོ་ཞིག་དེ་ཚོ་དེ་ཚོ་འཛམ་བུ་གླིང་གི་མཐོ་སློབ་ཆེ་རིགས་ཆེ་སའི་ནང་ལོགས་ལ་རྣམ་ཤེས་ཀྱི་དེ་ནས་ཞིབ་འཇུག་བཟོ་མཁན་དེ་ནས་ཡར་རྒྱས་འགྲོ་སློབ་ཚན་དེ་ནས་བཟོ་དེ་ཞིག་གོ། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ག་རེ་བཤད་ཀྱི་འདུག་དེ་ལྟ་དགོས་པ། མངོན་པ་མཛོད་ནང་བཤད་ཀྱི་དེ་ཚོ་དང་དེ་ལས་ཕྲ་བ་ཅིག་དེ། དེ་ནས་དམ་ཆོས་པད་མ་དཀར་པོ་དང་མྱང་འདས་ཀྱི་མདོ་དང་མདོ་ཕལ་མོ་ཆེ་དེ་ཚོ་ནང་གཟུགས་མེད་ཁམས་ལ་གཟུགས་ཡོད་དོ་དང་། དེ་ཚོ་ཚང་མ་འཕགས་སྐྱེས་སྡེ་པའི་གཞུང་ནས་ཞུས་ས། འཕགས་སྐྱེས་སྡེ་པའི་ག་རྣམ་པར་ཤེས་པ་ཡིད་ལ་ཡང་ལུས་ཡོད་དོ། གཟུགས་མེད་པའི་ཁམས་ལ་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་ཟེར། རྣམ་པར་ཤེས་པ་ལ་ལུས་ཡོད་ཟེར་ནས། རྣམ་པར་ཤེས་པ་ཁོ་རང་ལུས་ཡིན་ཟེར་གི་མ་རེད། དེ་ཡིན་ཙང་ཁོ་གཏེར་སྟོན་པ་དུས་འཁོར་ནང་ལ་ཕར་ཚུར་གཏེར་སྟོན་པ་བཞག་ཐུབ་དེ་ཧ་ཅང་གི་དེ་ནི་དེ་ཚང་མ་ཡོད་རེད། ད་ཡིན་ན་ངས་དེ་རིང་གཙོ་བོ་དེ་དེ་མི་བྱ་བའི་གཙོ་བོ་དེ་གསང་བ་འདུས་པ་དེ་དང་ཚན་རིག་དེ་ནི་གནའ་བོའི་གོ་མ་མྱོང་བའི་སྔོན་ནས་ལ་དྭགས་ལུས་པོ་ཆགས་ཚར་བ་དེ་རྒྱས་པ་ནས་རྒྱ་གར་ལ་ཆགས་ཚར་ཡོད་པ། གསང་བ་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་ནས་སངས་རྒྱས་རང་གི་གསང་བ་འདུས་པ་ལ་རང་འགྲེལ། བཤད་རྒྱུད་འདི་ལས་ལྷག་པ་ཞིག་བོད་ལ་འགྱུར་མེད་ཟེར་ནས་སྔོན་གྱི་མཁས་པ་སོགས་ཀྱིས་ལབ་པ་དེ་ངོ་ཤེས་ཀྱི་རྗེ་རིན་པོ་ཆེ་དེ་དེ་བཞིན་དུ་སླེབས་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། ད་ངས་ཁྱོད་རང་ཚོ་ལ་པར་རིས་ཀྱི་ཕར་བལྟས་ནས་ཀྱི་དེ་བཟོ་ན། གསང་བ་འདུས་པའི་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་དེ། ཚན་རིག་དང་འགལ་བ་མེད་པ་མ་ཟད་ཚན་རིག་ལ་རྒྱབ་སྐྱོར་ཡོད་པ། ཚན་རིག་པས་གསང་བ་འདུས་པའི་སྐབས་དེ་ནས་ཤེས་བྱ་རྡོ་རྗེ་གཅོད་པ་ལ་ཚུར་རྒྱབ་སྐྱོར་སོགས། གསང་སྔགས་ཕྲ་མོ་དེ་ལུས་སེམས་དབྱེར་མེད་སྒོ་ནས་འགྲོ་དགོས་དེ་ག་ལ་ཨ་ནི། སོ་སོ་རོ་གཅིག་ཟེར་ནས་མི་དབང་ཡིན་སོ་རོ་གཅིག་འགྲོ་གཅིག་དེ་ནས་ཡོད་རེད་བ། དེ་ཚོ་བར་དོ་སྐབས་ལ་འདྲ་བོ་འདྲ་བོ་དེ་ནས་ཡོད། དེ་ཚོ་དེ་ག་ལ་འདི་ཡི་ནང་ག་ལ་ཟེར་ན། གསང་འདུས་ཤེས་བྱ་རྡོ་རྗེ་གཅོད་པའི་ལེའུ་32པ་གི་ཤོག་གུ་216གི་རྒྱ་ཟེར་བའི་ཡིག་ཆ་བརྒྱད་པ་དེ་ནང་ངོ་མ་ནས་དེ་ཚོ་ད་ལྟ་གསར་པ་ཅིག་མ་རེད། དེ་ད་ལྟ་གསར་པ་དེ་ངས་པར་ཅིག་བཞག་ཡོད། དེ་ཁ་ཤས་ལ་པར་བཞག་ནས་དེ་ནས་ག་ཤེས་འདུག་བ། དེ་ནས་བཟོ་དེ་ག་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཡིན་ཟེར། ད་ལྟ་ཆོག་བ། འདི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། དེ་ཚོ་ཚན་རིག་པའི་པར་རྒྱག་རྒྱག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁུ་ཁོག་ལ་ཕར་འཛུལ་ཚར་དང་འཛུལ་ནས་ད་ཕ་གི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད་ཟེར། ད་དེ་ཡིན་ན་མངོན་པ་མཛོད་དང་འགལ་གི་འདུག་བ་ཟེར། མངོན་པ་མཛོད་ནང་བཤད་དེ་དེ་དམིགས་བསལ་ག་རེ་ཟེར་ན། ཨ་ནི་རིགས་མཐུན་ལྷ་མིག་དག་པས་ཐོབ་ཟེར། རིགས་ཐུབ་པ་དེ་ཚོ་བར་དོ་རིགས་ཐུབ་པ་ཚོ་དཔེར་ན་མི་ལ་སྐྱེ་བ་ལེན་འགྲོ་གི་མི་ཡི་བཟོ་ལྟ་ཐོབ་རེད་ཟེར། ལྷ་ཡི་མིག་ཤེས་ཅི་གཅིག་ཏུ་གྲགས་པ་དེ་ཚོ་གི་ཐོབ་རེད། ལྷ་ཡི་མིག་ཤེས་ཡིན་ན་ཐོབ་ཐུབ་མ་རེད་ཅི་མ། ལྷ་ཡི་མིག་ཤེས་ཅི་གཅིག་ཏུ་གྲགས་པ་དང་ད་དེ་ཚོ་ཆོས་ཅི་བཤད་ནི་དེ་དེ་ཟེར་དགོས་རེད། དེ་ནས་ཅིག་གི་ཐོག་མཐོང་ཚུལ་མི་གསལ་བ་ཅིག་རེད་མ་གཏོགས་ད་ལྟ་ང་ཚོ་ཐུན་མོང་བ་དེ་ཅིག་ཡོད་མ་རེད། མ་གཞི་ནས་མི་རགས་པ་དེ་ཚོ་གི་ཕ་ཡི་ཁུ་བ་མ་གཏོགས་དེའི་ནང་ལོགས་ལ་ཕྲ་མོ་དེ་ཚོ་ཐོབ་ཐུབ་མ་རེད། ད་དེ་ཚོ་ཚན་རིག་ཡར་རྒྱས་འགྲོ་ནས་འཕྲུལ་རིག་དེ་དཔེ་མི་སྲིད་པ་དེ་ཡིན་ཙང་ད་དེའི་ནང་ལོགས་ལ་ཨ་ནི་གསལ་པོ་གསལ་པོ་ཐོབ་བསྡད་ཀྱི་ག་དེ་བར་དོ་བའི་གི་ག་ས་ལུས་རེད་དེ་ཟེར་ཟེར་ཐུབ་མ་རེད། དེ་ག་ལ་ཡིན་ན་ཕར་འགྲོ་དུས་ག་ལ་རགས་པ་ཕ་ཡི་ཁུ་བ་བརྒྱུད་ནས་འགྲོ་དུས་ག་ལ་ཨ་ནི་དེ་ཚོ་སྲོག་ཆགས་རེད་མ་དེ་སྔ་མ་ནས་དེ་གོ་འགྲོ་འདུག་བ། ཚང་མ་གཅིག་པ་འགྲོ་གི་མི་འདུག་རྗེས་མ། དེ་ནས་བཟོ་དེ་གཅིག་གིས་དེ་ནས་མ་ཡི་མངལ་དུ་ཐོག་མ་ཕར་ཆགས་ཚར་དུས་ག་ལ་ག་ནས་ཀྱི་བཟོ་ལྟ་ག་རེ་ཟེར་ན། ཕ་མའི་ཁུ་ཁྲག་འདྲེས་ཀྱི་རེད་བ། དེ་ནས་དེ་ལ་ག་རེ་ལ་ཟེར་ན་སྐྱེ་གནས་འཁོར་ལོའི་དབུས་སུ་ཡང་རྩ་ཉི་ཟེར་བའི་རྣམ་པ་གནས་ཟེར་ནས་གསང་འདུས་ཤེས་བྱ་རྡོ་རྗེ་གཅོད་པ་གི་ནང་ལོགས་ལ་ད་འདི་འདྲའི་ཚན་རིག་པས་པ་བཟོ་ཆོག་ཆོག་པར་འདི་བཟོ་དེ་ཁོ་རང་ཚོ་མཐོང་ཆོག་ཆོག་དེ་འདྲ་བ་འདྲ་བ་ཕར་བཟོ་ཆོག་མ་འདི་པར་དངོས་གནས་དེ་མ་རེད་བ། ཨོ་དེ་ནས་སོང་སྐྱེ་གནས་འཁོར་ལོའི་དབུས་སུ་ནི་རྩ་ཉི་ཟེར་བའི་དཀྱིལ་མ་དེ་ག་ངས་དེ་ལ་དམར་ཐིག་ཐེབས་ཡོད་དེ་ཨོ་ཡི་གེ་དེ་ཚོ་ནས་དམར་ཐིག་ཐེབས་དེ་རེད། དེ་ལ་ཁོ་མོ་བཟུང་ཟེར་ད། ཨོ་དེ་ལ་བརྟེན་ནས་དེ་ནས་ཀྱི་ཡུལ་ནས་འདིའི་ནང་ག་དེ་ཚོ་མ་ཀན་ཚང་ལ་ཡོད་དེ་ངས་དེ་ཚོ་ཨེ་ཊི་ཇི་སི་ཞེས་ཐེབས་དེ་དེ་ཚོ་རེད། ཕོ་ཕོ་མོ་འགྱུར་ལུགས་དེ་ཚོ་དེ་ཨོ་དེ་རེད་ད། ད་ངས་འདི་དེ་དག་དེ་ག་རེ་ཟེར་འདི་ནས་ཀྱི་ང་ཚོ་གཞུང་ལུགས་ལ་གསལ་བོ་རེད། འདི་ནས་བཤད་ངས་སུ་གོ་མི་འདུག་བ། དེ་ཚོ་བཤད་ཐུབ་དགོས་རེད་པ། ང་ཚོ་གཅིག་གིས་ཡོང་ཆོག་གི་རེད། ངས་ཡོང་ཆོག་ཆོག་མི་ཆོག་བཤད་ཚེ་གཙོ་དེ་མ་ངེས་སུ་ཅི་པ་ཆགས་མ་དེ་ཕན་ཐོགས་གལ་ཡོང་མ། དེ་ནས་བཟོ་དེ་ག་ལ་འདི་ནས་གོ་ཚན་རིག་གི་རྣ་བའི་ནང་མ་གོ་བའི་ཚན་རིག་གི་པར་ཆས་དང་འཕྲུལ་རིག་རྣ་བའི་ནང་གོ་མ་མྱོང་བའི་སྐབས་དེ་ནས་བྱས་ན་འདི་ནས་གོ་གསལ་བོ་ཞིག་ཡོད་བསྡད་པ་དེ་བསམ་གྱིས་མི་ཁྱབ་པ་རེད། ད་མིག་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་ཚོ་དེ་ག་ལ་རྣམ་པ་ཚོ་དེ་ཚོ་དེ་གལ་ཆེན་པོ་རེད། བོད་པའི་ཧ་གོ་མི་འདུག་སྐྲག་དགོས་གལ་ཡོད་མ་རེད། མི་འཇིགས་པའི་སྤོབས་པ་ཟེར་མ་ནི་ངས་མི་འཇིགས་པའི་སྤོབས་པ་སྐྲག་གི་མ་འོངས་པ་ལ་ཚན་རིག་གི་འདི་ལ་སྐྲག་གི་ཡོད་མི་འདུག་དགོས་ཀྱི་མ་རེད། ད་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ། རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ་ནི་རེད། ཡིད་ཆེས་པའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཟིག་རང་ཉིད་ལ་ཡོད་ནི་རེད། གོ་ག་ལོ་མང་བོ་དེ་ནས་དེ་གི་གྲྭ་ས་འགྲིམ་བཞག་ནས་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ནས་དེ་གི་སྦྱངས་བཞག་ནས་ལྷ་རམས་པ་དང་དེ་ནས་དེ་གི་འབུམ་རམས་ལ་སོགས་པ་ཁོང་ཅག་གིས་རྗེས་དཔག་ཚད་མའི་ངེས་ཤེས་ཙམ་རྙེད་དོན་མ་རེད་ཟེར། བཀའ་ཆོས་རྣམས་བསྡུ། འོ་ངོ་ཚ་གི། བཀའ་ཁྲི་གི། ད་སྐྱེ་བ་སྔ་ཕྱི་ཡོད་པ་ཙམ་ཟིག་རྗེས་དཔག་ཚད་མའི་ངེས་ཤེས་ཟིག་འདྲང་མེད་ན། དཀོན་མཆོག་གསུམ་ཡོད་པར་དེ་བས་ཀྱང་ངེས་ཤེས་དྲངས་ཡོད་ཀྱི་མ་རེད། ད་ལྟ་འདི་ཆོས་བརྒྱུད་ན་སྡོམ་པ་ཙམ་ཡང་ཡོད་མ་རེད། ད་སོ་སོར་ཐར་བའི་སྡོམ་པ་ཙམ་བྱང་ཆུབ་སེམས་དཔའི་བསླབ་པ་གསང་སྔགས་ཀྱི་དམ་ཚིག་ག་ལ་ག་ལ་ཡོད་མཁན་ཡོད་ས་ཡོད་མ་རེད། ད་དེ་འདྲ་མ་ལབ་པ་ཟིག་གོ་ནི་ཆི་ཟིག་གོ་ནི་ཆོས་ཆི་ཟིག་བསམ་གོ་ནི་ཆོས་སྒྲུབ་དགོས་ཀྱི་མ་རེད་དེ། མ་ནི་ཨོཾ་ཟེར་འདོན་དགོས་ཀྱི་མ་རེད། ངོ་ཆི་ག་ཚོད་དེ་ནི་ཆོས་དེ་ནི། རྣམ་ཤེས་ཡོད་ནི་ཙམ་ཟིག་འདི་སྐྱེ་བ་སྔ་ཕྱི་ཡོད་ནི་ཙམ་ཟིག་གི་དེ་ནི་དེ་རྗེས་དཔག་ཚད་མའི་སྒོ་ནས་ངེས་ཤེས་ཙམ་ཡང་དྲངས་མ་མྱོང་ཟིག་དེ་ཁྱོད་ཡིད་ཆེས་མེད་གི་ཅི་དང་ཚིག་པ་ཟིག་མེད་པ་རེད་ཟེར་ཡ་དེ་ཨེ་ལ་ཡ་དེ་པགས་པ་ཆེན་པོའི་ཐོག་ནས་ལ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་བས་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་དངོས་སུ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནས་ངས་ཀྱི་མི་གཞན་པས་ཤེས་ལ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི། ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་། གང་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡན་གྱི་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ད་མི་ལ་བཤད་ན་ངས་ག་རེ་བཟོ་བཤད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི་དེ་འདྲས་བྱས་ནས་བཤད་དགོས། གནད་འགག་ཐུག་ས་དེ་འདྲ་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱི་མ་རྒྱུད་སྟོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་མ་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མ་བཏང་ཡོང་གི་སི་པརམ་སེལ་དེ་ཁོ་ཕྲ་ཕུང་དེ་འགུལ་སྐྱོད་བརྒྱབ་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཕ་མའི་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ་དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤོས་ནང་ལ་གསལ་པོ་མཐོང་ཚར་བ་རེད་བ། ད་དེ་འདྲས་ཀྱི་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་བ་ཅིག་དང་མ་རེད་ཟེར་ས་འདྲ་བ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛའི་གོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་འདི་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནི་ཡར་ཚུར་འདི་ནི་འདི་ཕྲ་ཕུང་འདི་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཆེ་ཆུང་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་ནི་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་ཕར་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གི་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། ད་འདི་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་ཅིག་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། འདི་གཉིས་བཙལ་ཡོང་ཡ་གལ་ཡོད་མ་རེད་ད། ང་སྒེར་གྱི་ཐོག་ནས་ཐག་བཅད་ཐུབ་པ་དང་གཙང་མ་བཟོ་ཐུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེ་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་རེད་མ་གཏོགས་པ་གི། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་པ་དང་གཙང་མ་བཟོ་ཐུབ་པ་དེ་དཀའ་ལས་ཁག་པོ། ད་མི་གཞན་པ་ཅིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་ཕར་བཀག་གོ་བར་དོ་ནས་སྐོར་ར་རྒྱག་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་རྒྱུ་རེད་བ། དགེ་བཤེས་ལོ་དམར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནས་གི་ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནས་གི་ལྕགས་རྫི་ལོ་དམར་གང་བཤད་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ་ན། དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་དུ་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཀྱང་ཡོད་ཀྱི་ཡོད་མ་རེད། གཅིག་ཀྱང་། ཡིད་ཆེས་མི་བྱེད་དགོས་ཡག་གི་རྒྱུ་མཚན་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚན་རིག་གི་སྒང་ནས་གི་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གི་དཔང་རྟགས་ད་ལྟ་བར་དུ་རྩ་བ་ཉིད་ནས་གི་རག་གི། རྣམ་པ་ཚོ་གོང་གི་ད་བརྙན་ཁ་ཅིག་དེ་གཟིགས་སོང་ཨ། སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཉེ་རབས་ཀྱི་ཆ་ནས་བསམ་ཚུལ་བྱུང་བཞིན་བརྙན་ཁ་ཅིག་རེད། དེ་མ་ཚད་ཀྱི་བརྙན་ཁ་མང་པོ་ཅིག་ཡོད་རེད། ཡིན་ནའང་དེ་གས་དང་འབྲེལ་གྱི་ང་ཚོ་ལ་བསམ་ཚུལ་ཡོད་རེད། རྣམ་པ་ཚོ་ལ་བསམ་ཚུལ་ཡོད་རེད། ང་ལ་ཡང་བསམ་ཚུལ་ཡོད། རྣམ་པ་ཚོ་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་གིས་ད་གོང་དུ་ངས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཡུམ་སྲིད་རུང་གི་ཆ་ནས་ལྔ། ནས་ལྔ་གི་ཐོག་ནས་མཐའ་མ་དེ་སྐྱེ་བ་སྔ་ཕྱི་ངས་ཡོད་ཡིན་ན་མེད་ན་བཀའ་མེད་ཅིག་ཡོད་ན་ཡོད་མེད་ན་མེད་ཟེར་གྱི་བསམ་སྟངས་ཅིག་འདུག་དེ་བསམ་བློ་དེ་སེམས་ཅན་དུད་འགྲོ་གི་བསམ་བློ་རེད་ད། དེ་ག་རེ་ཟེར་ན་ཁོ་བསམ་བློ་བཏང་ཡག་གི་ཁོ་དེ་སྟོབས་ཤུགས་ནང་ཆོད་མེད་རེད། དེ་སེམས་ཅན་དུད་འགྲོ་གི་བསམ་པ་རེད། ཡོད་ན་ཡོད་མེད་ན་མེད་ཟེར་དེ་གི་ཁྱོད་ཕྱི་ལོགས་ཀྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། དེ་འདྲ་སོང་ཙང་སྐྱེ་བ་སྔ་ཕྱི་ཡོད་ཟེར་གྱི་ཇུས་གཏོགས་བྱེད་མཁན་རྣམ་པ་ཚང་མ་ནང་ལ། ངའི་ངོས་ནས་དགའ་བསུ་དང་། སྐྱེ་བ་སྔ་ཕྱི་མེད་ཟེར་གྱི་གསུང་མཁན་རྣམ་པ་ཚང་མ་གི་ཆ་ཤས་གནང་མཁན་ཚང་མ་ལ་ཡང་ངའི་ངོས་ནས་དགའ་བསུ་ཡོད། གང་ལྟར་ཀྱང་སྐྱེ་བ་སྔ་ཕྱི་ཡོད་ན་མེད་ན་ཧ་མི་གོ་ཚིག་ངས་གང་བཤད་ད་ག་ལབ་ཀྱི་ཡོད་ན་ཡོད་མེད་ན་མེད་ཟེར་བསམ་དང་དེ་བསམ་དུ་སེམས་ཅན་དུད་འགྲོ་གི་བསམ་རེད། སེམས་ཅན་དེ་སྐད་དྲིས་དུས་ན་ངས་དགག་པ་མཐའ་གཅིག་ཏུ་ཡོད། འགྲོ་བ་མི་ཡི་གི་སྐྱེ་བ་ནས་སྐྱེ་དགོས་ཆོག་གི་མི་འདུག་ཟེར་འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ནས་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་འདིར་བྱ་ཡིན།